ཨོ་གྲོགས་པོ་རྣམ་པ་ད་གི་ཡང་། དཔའ་ཞིག་ནང་ནས་བརྟག་དཔྱད་ལོ་མི་དག་གི་ཟིན་ནི། ད་རེས་འདི་གི་ཟིག་ག་ཤོག་ཟེར། ད་གི་ང་ཆ་ག་འདི་བརྟག་དཔྱད་ཉན་འཇོག་གི་ཡོད། བརྟག་དཔྱད་གི་རྣམ་པ་ཚང་མ་དུ་ང་ཁེ་རག་ཉིན་རེ་ད་ད་ཆ་ཆ་བསྟན་གོང་ཨ། ད་སུས་ཁས་ལེན་ཁ་ཉན་ནོ་ནི་མ་རེད། གཞི་ལ་ང་རེད་དེ་ད་ད། ད་ཡང་བརྟག་དཔྱད་ཉན་ཡི་ད་གོ་ནི་རེད། ཚང་མ་ཁ་དྲོ་གཟི་བ་སྤྱོད་པ་ཚང་མ་ཆི་དེ་འཇོག་གོ་ནི་རེད། ཨོ་གྲོགས་རྣམ་པ་ཞོགས་པ་བདེ་ལེགས། ད་གི་འདི་ཉི་མ་ཆ་ཚིག་གོ་ང་ཆ་འདི་ཉེ་གི་གཟི་བ་སྤྱོད་པ་ཚང་མ་དུ་ལྷ་མོ་སང་གི་གཟི་བ་ད་ཚང་མ་དུ་ང་ཆ་ཁྲིན་ཏུའུ་ཡ་བརྟག་དཔྱད་ཉན་གཞི་ལ་ཡིན་མ་བརྟག་དཔྱད་ཉན་སོང་ནི་རེད། ད་གི་ཉེ་གི་གཟི་བ་ཆ་ད་ང་ཆ་ལྷེ་ན་ཟ་མ་ཟོ་ནོ་རྣམ་པ་དེ་མི་སྲིད། ད་གི་མི་སེམས་གོ་ན་ང་གོམ་པ་ཟི་ཉུ་དར་ད་ད་གི་ང་ཉ་བརྟག་དཔྱད་ཉན་འཇོག་རྒྱུ་ལམ་བར་ཉན་དང་གོམ་པ་ཀི་ལི་སྤྲོ་སོང་ཟི་དེ་མི་སྲིད། ད་གི་མི་ལོག་སམ་ཇི་ཟིག་གི་རང་རྐང་ལྷ་མོ་ངི་ཉན་ར་ཟིན་ཚིག་གི་ང་གཞི་ལ་ངི་ཡིན་ཟི་ད་ད་མནའ་སྐྱ་ད་ད་ང་ཡིད་ཆེས་ཡོང་ནི་རེད། རེད་ད་ར་གི་དེ་ད་གི་རང་རང་འདྲ་ཟིན་ན་སྨན་ཁང་གཅིག་མ་དགོས་གཉིས་ད་ད་ཐང་འདྲ་ཟིག་གི་བརྟག་དཔྱད་གསུམ་འདྲ་ཟིག་ཡིན་ནི་རེད། ད་ར་གི་གཞི་ལ་ངི་མ་རེད་ཟི་ད་ད་ཐག་བཅད་ནི་རེད། ད་གི་འདི་འདྲ་ཟིན་ཚིག་གི་ལྷ་མོ་སང་གི་ད་ར་གི་ཉེ་གི་གཟི་བ་ཆ་གི་སབ་ས་ད་ད་ད་རེ་ལྷ་མོ་ད་ང་ཆ་ཡུལ་དངོས་ཐོན་ད་ད་ཆག་བླང་ཡིན། གཞི་ལ་ད་ང་ཆ་ཁ་ཆག་བླང་འདུག་ད་གི་ད་བརྟག་དཔྱད་འདུག་གི་རྣམ་པ་འདྲ་ཟིག་གི་འདི་སྟག་ག་རྒྱ་ཡིག་ཟིག་བཞག་ཞོག་རྒྱ་ཡིག་ལ་ལ་ཤེས་ན་ཐང་མི་ཤེས་ན་ཐང་ད་ར་གི་དེ་ལྷ་མོ་འདྲ་ཟིག་གི་མར་རྒན་རེད་ཟེར་བ་གི་ང་འདྲ་ཟིག་གི་ཧར་རྒན་མ་རེད་ཟེར། འདི་ནང་རྒྱ་ཡིག་ཐོག་བོད་ཁ་ཐོག་ཟེར་གྱི་བཟོ་ད་ད་ཅང་པོ་ད་ད་ཅི་ག་ས་ས་ག་ག་ཡི་ཤོག་གི་རེད་ར་གི་ཡང་ང་འདི་ནས་བཀའ་དྲིན་ཞུ་དགོས་ས་ཟིག་ག་འདི་དྲ་ལམ་ནས་སྔུན་ན་ངི་འཁྲབ་སྟོན་འདྲེ་ཟེར་བོ་ནི་ད་ར་གི་ཡང་དུ་མི་ནི་ཆ་ག་འདི་གཟི་བ་སྤྱོད་པ་ཚང་མ་དེ་ཁ་དྲོ་བཀྲ་ཤིས། ད་ཐང་ང་འདི་བདེན་ལམ་ད་ཟིག་བཀར་ནོ་བཀའ་དྲིན་ཆེ། ཡ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་གི་ད་གླུ་བ་ཨ་སང་ད་ནི་ལྷ་མོ་གཉིས་ཀྱོག་བཞིན་འདྲ་ཟིག་ན་མཛའ་བཤོད་པ་མང་ཟིག་གི་འཛམ་གླིང་དྲ་རྒྱའི་སྟེང་ན་རེད། ཡུལ་དངོས་ཀྱི་སྟེང་ནས་ན་རེད། སུ་ཡིན་ན་གཞས་མི་མང་ན་ཡོད་ས་རེད། དེ་ན་གཞས་མི་མང་ཟིག་གི་སེམས་ཁུར་ཡིན་ནི་སྐྱོན་རྒྱག་ཨ་ཐ་ཟིག་དྲི་བ་རྒྱག་ནི་མང་གི་མྱི་རེ་རེ་ཁ་ན་དྲི་བ་ལན་རྒྱག་ཚུལ་དོ་ནི་མ་རེད། དེ་ན་བརྙན་འདིའི་ནང་ངས་ལན་ཟིག་རྒྱག་འཇོག་ཁོང་གཉིས་ཀྱི་ཀྱོག་བཞི་འགྲིག་མཐུན་ཡག་པོ་བྱུང་ནི་དེ་རིང་ནས་བཟུང་སྟེ་ཧར་སུར་ན་མྱི་སེམས་ན་ཚིག་མེད་ནི་གཡག་སེམས་ན་རྡོ་མེད་ནི་ཟེར་བའི་དཔེ་ལྟར་གི་ནི་གྱོད་ཡག་པོ་འགྲིག་སོང་ནི་རེད། དེ་ཡིན་ན་ད་ཁོང་གཉིས་ཀྱི་ཀྱོག་བཞི་གི་གནད་དོན་ཚང་མ་ཡིན་ན་ད་ནི་ཕལ་ཆེར་ཚང་མ་གི་ཤེས་ནི་རེད། དེ་ཡིན་ན་ད་འདི་ཨ་སང་གི་ཞི་ལི་ཆེ་བོ་འདྲ་ཟིག་ན་ཨ་སང་གི་མིན་ས་སོང་ཡང་ངས་ཆེ་བརྟག་དཔྱད་འདྲ་ཡི་ཞིབ་འཇུག་འདྲ་ཡི་དེ་ཆ་ཞིབ་མོ་ཞིབ་མོ་འདྲ་བོ་ཡི། དེ་ཡི་ད་དེ་གི་ཨ་སང་གི་ལྷ་མོ་སོ་ཅིག་གདོང་གུ་ད་ནོ་ཧ་ར་བཤད་ཧ་ཡི། ད་དེ་གི་ཞི་ལི་སོ་ཨ་སང་གི་མིན་ནོ་སི་ར་བཤད་ཧ་འདྲ་ཡི་དེ་མོ་ཡི་སི་གི་ཧར་སར་གཉིས་ཀ་བློ་བདེ་མོ་ཞེ་བདེ་མོ་ཡི་ཉེ་རང་ས་གསུམ་ཚང་མ་འགྲིག་མཐུན་ཡིན་ནི། དེ་མཐུན་སྒྲིལ་ཟེར་རྒྱུའི་ལམ་ཁ་སྐྱོད་དོ་ནི་རེད། ཚང་མ་གི་ཞེ་བདེ་མོ་ཅིག་བཀྲ་ཤིས་བདེ་ལེགས། ང་གང་ལ་བཟོ་སོང་རུང་ཁྱོད་ལྟ་མི་དགོས། ང་གང་ལ་བཟོ་བསྡད་ཀྱང་ཁྱོད་འཚོ་མི་དགོས། ང་སྐྱིད་རུང་བཟོ་སྡུག་རུང་ཁྱོད་བ་མེད་གི་ཁྱོད་གཉིས་བཟོ་མི་ཡར་ཁ་ཁ་ཡིན། ངའི་ས་དེ་དངོས་གནས་པཱ་ལགས་རྨོ་ལགས་ཧྲུའུ་ཧྲུའུ་ཨ་ཡི། དེ་དེའི་མི་མི་ཁོང་ཚོ་ཆེ་ང་ཚོའི་ལོ་ཚོད་ཆེ་ཅོ་ཅོ་ཨ་ཅག་ཚང་མ་ཕོ་ཉུ་ཡི་བསྐུལ་བ་བརྩེ་དུང་གི་ད་སྡུག་བསྔལ་དེ་དངོས་གནས། ད་ཡིན་ནའི་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ན་ད་ལས་སླ་པོ་ཞིག་འདུག་སྨན་རྩྭ་ཚལ་པ། གང་འདོད་དགོས་ཟེར་ན། རང་གི་སྐད་ཆ་ཉན་ཐུབ་མཁན་ཅིག་རང་གི་སྐད་ཆ་ཧ་གོ་ཐུབ་མཁན་ཅིག་རང་གི་སྐད་ཆ་ཆོ་ཡོད་མེད་དང་ཆོ་ཡོད་པ་དང་ཆོ་མེད་པ་ཚང་མ་ཉན་ཐུབ་མཁན་ཅིག་ཨ་ཙི་ཨ་འདྲ་ཞིག་བ་མི་སྙིང་རྗེ། ཨ་ནང་དུ་ཕན་ཚུན་སྐད་ཆ་བཤད་ཐུབ་མཁན་ཅིག་འདྲ་ཅིག་གི་མི་ཅིག་འཚོལ་བསྡད་ཡོད་ད་ང་ཚོ་དངོས་གནས། ད་ཡིན་ནའི་ང་ཚོ་ལྟ་དུས་ལས་སླ་མདོག་ཁ་པོ་ཞིག་འདུག་ཨ། ད་ཡིན་ནའི་མི་ཨ་འདྲ་ཅིག་འཚོལ་ཐུབ་པ་དཀའ་ལས་ག་འདྲ་དགོས་མ་ལ་བས། དངོས་གནས། ལས་ག་འདྲ་དགོས་མ་ལ་བས། བ་ལ། མི་ཤེས་ཤིང་ནོ་ནས་གཟུགས་པོ་དང་གཟུགས་པོ་མཉམ་དུ་བསྡད་རྗེས་མཉམ་དུ་བསྡད་ནས་མི་མང་པོ་འོག་ང་ཚོའི་ལམ་སང་འཚོལ་ཐུབ་པ་ལ་བ་མི་བློ་ཐིག་ཏུ་བོད་པ་ཟེར་ནས་རྒྱ་གར་གྱི་ནང་ནས་ད་ཡིན་ནས་ནས་སོ་སོའི་སེམས་གཏིང་ནང་གི་རྣམ་ཤེས་དེ་ཕན་ཚུན་སྦྱར་ཐུབ་མཁན་ཅིག་འདྲ་འཚོལ་བ་དཀའ་ལས་འོ་ད་ནས་ཕན་ཚུན་灵魂碰撞ཟེར་བ་རྒྱ་གར་གྱི་ནང་བ་འདྲ་འཚོལ་ཐུབ་པ་ནས་དཀའ་ལས་འོ་ད། འོ་དེ་ཡིན་ཙང་ན་ཚོ་ནས་བསམ་ཡག་པོ་བཏང་ན་ཞིག་བརྩེ་དུང་གི་སྡུག་བསྔལ་དེ་འོ་ནས་ཧ་ལས་པའི་ཤུགས་ཆེན་མོ་ནི་མ་བསམ་ཞིག་ངོ་མ་དོན་ཐུབ་པ་ཞིག་ཨ་མགྱོགས་པོ་མགྱོགས་པོ་བརྩེ་དུང་གི་སྡུག་བསྔལ་ནས་ཆོ་ཆོ་ཅི་ཡང་མ་བསམ་བཏང་བཏང་བརྩེ་དུང་གི་སྡུག་བསྔལ་དེ་བསམ་བཏང་བཏང་བཏང་བུ་སོ་ཆེར་ཆེར་ཆེར་འགྲོ་གི་ཡང་མ་བྱེད་ད་ཁོ་དོན་འགྲོ་གི་ལས་འགྲོ་གི་དུས་ཚོད་གི་མེད་པ་ཆགས་ཡོང་གི་ངོ་། ཡང་བརྩེ་དུང་གི་ཨོ་ཡ། བ།